ད་ཐོབ་ཐང་དཔང་ཡིག་གི་བྲིས་ན་ང་ཁྲིན་ཏུའུ་རེད། ཁྲིན་ཏུའུ། ཨོ་དེ་རེད། ད་ངོ་མ་ཤ་ཚ་པོ་ཅིག་སླེབས་སོང་དངོས་གནས་དྲང་ནས། དེ་འདྲ་ཟེར་ན་ཧ་གོ་གི་རེད་བ། ངའི་སྐད་གོ་གི་འདུག་ལ། ད་ཕལ་ཆེར་ཧ་གོ་གི་རེད། ཁྱོད་སྐད་དེ་ནི་ཁམས་སྐད་རེད་བ། རེད་ལ། དེ་ནི་ཁམས་སྐད་དེ་ནི་ཕལ་ཆེར་གོ་གི། ཁྱོད་དབུས་གཙང་གི་བཤད་ན་ང་དབུས་གཙང་གི་བཤད། དེ་ནི་འབྲོག་སྐད་བཤད་ན་ང་འབྲོག་པ་མ་རེད། ད་ང་རོང་བ་རེད། ད་རོང་བ་ཡིན་ནའི་ང་ཚོ་བོད་ཀྱི་བོད་ཡིག་གི་སློབ་སྦྱོང་བྱེད་ཀྱི་ཡོད་རེད། ད་ཕལ་ཆེར་འབྲོག་སྐད་དེ་ནི་ཡང་ཉུང་ཉུང་བཤད་ཀྱི་རེད། ང་ཚོ་རྒན་གྱིས་འདི་ན་ཚབ་ཕེབས། ཨོ་ཡ། སྤྱིར་བཏང་ང་ཚོས་བོད་སྐད་བཤད་ཚར་ནས་བཟུང་སྟེ་མདོ་དབུས་ཁམས་གསུམ་ཚང་མ་ལ་གོ་བརྡ་འཕྲོད་འགྲོ་གི་རེད། རེད་ལ། དེ་ཅིག་ག་རེ་རེད། ཨམ་སྐད་ཟེར་ཡང་འདྲ། ཁམས་སྐད་ཟེར་ཡང་འདྲ། རེད་རེད། དབུས་སྐད་ཟེར་ཡང་འདྲ། ཁྱད་པར་ཡོད་མ་རེད། ཚང་མ་ཁྱད་པར་མེད། ཨོ་ཁྱད་པར་མེད། རེད་བ། ཨོ་ཡ། དེ་ན་ད་ཚ་པོ་ཅིག་དེ་ཁོང་རྒྱ་མི་རེད་འདུག་བ། རྒྱ་མི་རེད་བ་ལ། རེད་ལ། ཁྱེད་མིང་ལ་ག་རེ་ཟེར། མཚན་ལ། ང་མཚན་ལ་ཕུན་ཚོགས་ཟེར་གི་ཡོད། ཕུན་ཚོགས། ཨོ་རེད་ལ། མ་རེད། རྒྱ་སྐད་ལ། རྒྱ་མིང་མེད་གི། ད་ཕུན་ཚོགས་ཟེར། ཨོ་མེད་ན། འདི་ཐོབ་ཐང་མ་ཡིན་བྱེད་དགོས་ད་གི། རྩེད་མོ་ལབ་གི་ཡིན། ངོ་མ་རེད། ཁྱོད་བོད་སྐད་ག་ནས་བསླབ་ཡིན། ང་བོད་སྐད་དེ་ནས་སློབ་གྲྭ་གི་སློབ་སྦྱོང་བྱེད་ཀྱི་ཡོད་རེད། ཨོ་ཡ། ད་ང་ལོ་ཆུང་ཆུང་དེ་འདྲ་ཡིན་དུས་ད་བོད་ཡིག་གི་སློབ་སྦྱོང་བྱེད་ཀྱི་ཡོད་རེད། ད་སུམ་རྟགས་དག་གསུམ་ལ་སོགས་པ། སྒྲ་སྙན་ངག་ལ་སོགས་པ་དེ་ནས་ཉུང་ཉུང་ཅིག་གི་དཔེ་ཆ་ལྟ་མྱོང་ཡོད་རེད། འདི་འདྲ་རེད། ཨོ་ཡ། ལགས་སོ་ལགས་སོ། ཡ་དེ་ནས་ངས་ཁྱེད་ལ་གཅིག་འདྲི། སུམ་རྟགས་འབྲི་ན་འགྲིག་གི་རེད་བ་ལ། སུམ་རྟགས་དེ་ནས་ཉུང་ཉུང་ཅིག་བཤད་ཨ། ཨོ་ཡ། རྣམ་དབྱེ་ལ་ད་ཡོད་རེད། དབྱེ་ན། རྣམ་དབྱེ། དེ་ནས་སུམ་རྟགས་མ་ཟད་ཨ་ཟད་གི། རྣམ་དབྱེ་ལ་དབྱེ་ན་ད་ཡོད་རེད། རྣམ་དབྱེ་ཅིག་བཤད་ན་ད་ཡོད། དེ་སུམ་རྟགས་སུམ་ཅུ་པ་དང་རྟགས་ཀྱི་འཇུག་པ་ཡིན་ནས། ཡ། ཨོ་ད་གཙོ་བོ་དེ་འདྲ་ཅིག་རེད། ང་དེ་རིང་དེ་ནས་ཕལ་ཆེར་ཆང་ཉུང་ཉུང་ཅིག་འཐུང་དགོས། ཁྱོད་ང་ལ་གཅིག་དེ་ནི་དམར་པོ་རེད་བ། དེ་ནས་ཆང་ཉུང་ཉུང་ཅིག་བྱས། ཤ་ཚ་མོ་ད་ལ། ཤ་ཨོ་རེད། དེ་འདྲ་ཡིན་དུས་ད་ང་དེ་འདྲ་ཅིག་བཤད། ད་ང་ཚོ་བོད་ཀྱི་རིག་གནས་ཅིག་གི་ཉུང་ཉུང་ཅིག་ཁ་བརྡ་ཅིག་བཤད། ཨེ་བ་ག་ད། ལགས་སོ། བ་གི་བ་གི། ཨོ་དེ་རེད། ད་ང་ཚོ་བོད་ཀྱི་རིག་གནས་ཡིན་ནས་རིག་གནས་ཆེ་བ་ལྔ་དང་རིག་གནས་ཆུང་བ་ལྔ་ཡོད་རེད་བ། རེད་ལ། རིག་གནས་ཆེ་བ་ལྔ་གི་རྩ་བ་གཙོ་བོ་གཙོ་བོ་དེ་ནི་ཅི་རེད་ཟེར་ན་ནང་དོན་རིག་པ་རེད་བ། རེད་ལ། ནང་དོན་རིག་པ་དེ་ནི་དཔེར་ན་ང་ཚོ་བོད་ཀྱི་ད་ལོ་ཆུང་ཆུང་དེ་འདྲ་ཅིག་གི་ཆོ་རབ་ཏུ་བྱུང་བ་ཡིན་ནས་ཐོག་མར་གྱི་ལོ་ཆུང་དེ་ནི་ཅི་རེད་ཟེར་ན་ཁ་དོག་དཀར་དམར་ཨེ་རེད་ལ། རེད་ལ། དེ་ཁ་དོག་དཀར་དམར་ཆོ་དེ་ནི་དཔེ་ཆ་ལྟ་ཚར་ཡིན་ན་ད་ཅི་རེད་ཟེར་ན་ལོ་ཟླ་དུས་གསུམ་རེད་བ། རེད། དེ་ནི་ལོ་རེ་སྟག་རེ་དུ་ཏྲ་ཡོད་རེད་བ། རེད་ལ། དུ་ཏྲ་དེ་ནི་ཡང་ཡོངས་འཛིན་དུ་ཏྲ་ཡོད་རེད། སྲས་དུ་ཏྲ་ཡོད་རེད། ཨེ་རེད་ལ། རེད་ལ། ཡ་ད་ལོ་ཟླ་དུས་གསུམ་ལྟ་ཚར་ཡིན་ནས་ད་ཚད་མ་རིག་པ་རེད་བ། རེད་ལ། ཚད་མ་རིག་པ་ཡིན་ནས་ཚད་མ་རྣམ་འགྲེལ་ཡོད་རེད། རེད། འོ་དེ་རེད་གོ། ད་ཚད་མ་དེ་ལྟ་ཚར་ཡིན་ན་ད་ཅི་རེད་ཟེར་ན་ཕར་ཕྱིན་ཡོད་རེད་བ། རེད་ལ། ཕར་ཕྱིན་ཡོད་ན་ད་དབུ་མ། འདུལ་བ། མངོན་པ། དེ་ཆ་ཚང་མ་ལྟ་ཚར་ཡིན་ནས་དཔེར་ན་དགེ་ལུགས་པ་ཡིན་ན་ད་ཡང་དེ་ནས་སྔགས་ཀྱི་སློབ་སྦྱོང་ཡོད་རེད། ཡ་ད་ལོ། ཨེ་རེད་ལ། དེ་ནས་ང་ཚོ་གི་རྗེ་ཙོང་ཁ་པ་ཆེན་མོ་ཡིན་ནས་མདོ་སྔགས། མདོ་སྔགས་ཡོད་རེད་བ། རེད་ལ། དེ་ནས་མདོ། དེ་ནས་ཞལ་འཛོམས་ཡོད་རེད། རྒྱ་སྐད་ཀྱིས་བཤད་ན་ཞལ་འཛོམས་ལྟ་ཚར་ཡིན་ན་ད་ནི་སྔགས་རེད་བ། ལགས་སོ་ལགས་སོ། ཨོ་ད་རེད་གོ། ད་ལོ་ལོ། དེ་ནས་ཁ་པར་ལོ། ནང་དོན་རིག་པ་གི་ཕལ་ཆེར་ཕལ་ཆེར་དེ་ནས་རིམ་བྱུང་རིམ་བྱུང་དེ་ནས་རིམ་པ་རིམ་པ་དེ་འདྲ་ཡོད་རེད། ལགས་སོ་ལགས། ད་རྗེ་ཙོང་ཁ་པ་ཆེན་མོ་གྱིས་བཤད་ནས། སེམས་དཔའ་བསམ་ན་ས་དང་ལམ་ཡང་བསམ། སེམས་དཔའ་ངན་ལ་ས་དང་ལམ་ཡང་ངན་ཟེར་དེ་འདྲ་ཅིག་བཤད་ཡོད་རེད་བ། ད་ང་ཚོ་ཁོང་ཚོས་པཎ་ཆེན་སྐུ་ཕྲེང་10་པ་དེ་བཤད་ན་སྐད་རེ་མང་དུ་བཤད་ན་བསམ་མེད་གང་རང་སྐད་ཕ་སྐད་བཤད་ན་ངོ་ཚ་ཡིན་ཟེར་དེ་རེད། ཨེ་རེད་ལ། རེད་ལ། འོ་ད་ཁྲིན་ཏུའུ་གི་ཅི་རེད་ཟེར་གོ། ད་ང་ཚོ་གི་ད་ལྟ་བོད་རིགས་མང་པོ་ཡོད་རེད། ད་ཡིན་ན་ཡང་མང་ཆེ་བ་དེ་ནི་ད་ལྟ་ཕལ་ཆེར་ རྒྱ་རེད་བ། རྒྱ་རེད་བ། ཅི་རེད་ཟེར་གོ། བོད་སྐད་མ་ཤེས་དེ་ནི་མང་པོ་ཡོད་རེད་བ། ང་ཚོ་རེད། ད་ང་ཚོ་གི་བོད་ཀྱི་རིག་གནས་དེ་ནི་ཀྲུང་ཧྭ་མི་རིགས་ཀྱི་དེ་འདྲ་ཅིག་གི་དཔེ་ཆ་ཡིན་ན་འདྲ། ང་ཚོ་གི་ཆ་ཚང་མ་དེ་ནི་དཔེ་ཡག་མོ་རེད། རེད། ཨོ། ང་ཚོ་གི་ཀྲུང་ཧྭ་མི་རིགས་ཀྱི་མུ་ཏིག་རེད་བ། རེད། ཨོ་མཐོ་སྒང་གི་མུ་ཏིག་རེད། རེད། ད་ང་ཚོ་གི་བོད་གངས་ཅན་པ་གི་དེ་འདྲ་ཅིག་གི་ཆ་ཚང་མ་བོད་པའི་སྐད་ཀྱི་སློབ་སྦྱོང་དེ་ནི་ཧ་ལས་པ་གལ་ཆེན་པོ་ཅིག་རེད། རེད། དེ་རེད་བ། རེད། ད་ད་ལྟ་དེ་ནི་ང་ཚོ་བོད་ཀྱི་ད་དོན་དག་ཡང་མང་པོ་ཆེན་པོ་ཡོད་རེད། རེད། ངོ་མ་རེད། དཔེ་ཡིན་ན་དགེ་འདུན་པ་ཡིན་ན། དེ་ནས་དགེ་འདུན་པ་ཡིན་ན་འཆད་རྩོད་རྩོམ་གསུམ་ཡོད་རེད། འཆད་རྩོད་རྩོམ་གསུམ་དེ་ནི་ཅེ་ཏིང་ཧུའེ་རེད་བ། དེ་ནས་མང་ཆེ་བ་དེ་ནི་ད་ལྟ་ཁྲིན་ཏུའུ་གི་རྒྱ་གི་ས་ཆ་ཡོང་བ་དེ་ནི་ ཨོ་དེ་ཅི་རེད་ཟེར་གོ། སེམས་འདི་ནི། ཨོ་དེ་ཁོར་ཡུག་ཡག་མོ་རེད། ཆ་རྐྱེན་ཡག་མོ་རེད། ད་ང་ཚོ་གི་བོད་ཀྱི་རྩ་བ་འདི་ནི་ཚང་མ་བརྗེད་ཚར་རེད། ཨོ་དེ་དགེ་འདུན་པ་གི་གཙོ་བོ་གཙོ་བོ་ཅིག་གི་དོན་དག་རེད། ད་ང་ཚོ་གི་མི་སྐྱ་མི་སྐྱ་ཡང་ཡོད་རེད། མི་སྐྱ་གི་དོན་དག་འདི་ནི་གཙོ་བོ་གཙོ་བོ་ཅི་རེད་ཟེར་ན། ཨོ་ད་འགྲིག་གི་རེད། ཨོ་ད་མང་པོ་ཅིག་བཤད། ད་ཅི་རེད་ཟེར་གོ། ཁྱོད་དེ་རིང་ཅིག་གི་ང་སྔོན་མ་ཅིག་གི་ཁྱོད་མིང་དེ་ནི་ང་ཧ་གོ་མ་རེད། ད་ང་ཚོ་གི་དེ་འདྲ་ཅིག་གི་ཅི་རེད་ཟེར་གོ། ཁྱོད་དེ་ནི་མདོ་འཛིན་པ་རེད་བ། མདོ་འཛིན་པ་དེ་ནི་ང་ཚོ་གི་གཟེ་མ་ནས་ཅི་ཆ་ཚང་མ་དེ་འདྲ་ཅིག་གི་ང་ཚོ་གི་བོད་ཀྱི་རིག་གནས་ཡིན་ན་འདྲ། བོད་ཀྱི་ལོ་རྒྱུས་ཡིན་ན་འདྲ། བོད་ཀྱི་རྩ་བ་ཡིན་ན་འདྲ། ཆ་ཚང་མ་ཅིག་གི་ཁ་བརྡ་ཁ་བརྡ་མང་པོ་ཅིག་བཤད་ཡིན་ན་དེ་དཔེ་ཡག་མོ་རེད། ང་གི་ཕ་ཡུལ་དེ་ནི་ང་ཚོ་གི་བོད་ཀྱི་ས་ཆ་དེ་ནི་ས་ཆུང་ཆུང་རེད། མང་ཆེ་བ་དེ་ནི་ཕལ་ཆེར་ཧ་གོ་མ་རེད། ང་ཕ་ཡུལ་དེ་ནི་ལིའང་ཧྲན་དབྱིས་རིགས་རང་སྐྱོང་ཁུལ་ཟེར། ང་ཁྱོད་ཚོ་ཚང་མ་ཅིག་གི་ལིའང་ཧྲན་དབྱིས་རིགས་རང་སྐྱོང་ཁུལ་ལ་ངོ་སྤྲོད་བྱེད་རོགས། ང་ཚོ་སི་ཁྲོན་ཞིང་ཆེན་དེ་ནང་ལ་རང་སྐྱོང་ཁུལ་གསུམ་ཡོད་རེད། དེ་ནས་གཅིག་གི་རྔ་བ་བོད་རིགས་དང་སོག་རིགས་རང་སྐྱོང་ཁུལ་རེད། གཅིག་གི་ང་ཚོ་གི་དཀར་མཛེས་ཀྱི་བོད་རིགས་རང་སྐྱོང་ཁུལ་རེད། གསུམ་པ་དེ་ནི་ལིའང་ཧྲན་དབྱིས་རིགས་རང་སྐྱོང་ཁུལ། ད་ཡིན་ན་ཡང་ལིའང་ཧྲན་གྱི་དབྱིས་རིགས་རང་སྐྱོང་ཁུལ་དེ་ནི་ང་ཚོ་གི་བོད་རིགས་རང་སྐྱོང་རྫོང་གཅིག་ཡོད་རེད། ད་ལིའང་ཧྲན་ཁུལ་དེ་ནང་ལ་ང་ཚོ་གི་བོད་མི་རིགས་ཀྱི་ཁྲི་10་ཡོད་རེད། ཁྲི་10་དེ་ནི་ཅི་རེད་ཟེར་ན། བོད་ལྗོངས་ཀྱི་མངའ་རིས་བོད་རིགས་དེ་ནི་ཁྲི་10་མ་གཏོགས་ཡོད་མ་རེད། ད་ང་ཚོ་གི་ལིའང་ཧྲན་ཁུལ་ནང་ལ་བོད་རིགས་ཁྲི་10་ཡོད་རེད། ཨོ་ཡ། ད་ང་ཚོ་ཚང་མ་ལོ་ལེ་ཡ། ད་ཡང་ལོ་ཆུང་ཆུང་འདི་འདྲ་ཅིག་གི་སྐད་དེ་ནི་ང་ཚོ་གི་ཁམས་སྐད་ཡིན་ན་འདྲ། དབུས་སྐད་ཡིན་ན་འདྲ། དེ་ནི་ཆ་ཚང་མ་དེ་ནི་ཏོག་ཙམ་མི་འདྲ་གི་རེད། ད་ཡིན་ན་ཡང་ང་ཚོ་གི་ལོ་ཆུང་ཆུང་ལོ་ཆུང་ཆུང་འདི་འདྲ་ཡིན་དུས་ང་ཚོ་གི་བོད་ཡིག་གི་སློབ་སྦྱོང་ཡོད་རེད། ད་བོད་ཡིག་གི་ང་ཚོ་གི་སྐད་དེ་ཅི་རེད་ཟེར་ན། ད་ང་ཚོ་གི་ང་ཡིན་ན་འདྲ། ང་དེ་ནི་སློབ་གྲྭ་ནང་ན་སློབ་སྦྱོང་བྱེད་ཀྱི་ཡིན་ན། ང་གི་དགེ་རྒན་དེ་ནི་སྔོན་མ་གཅིག་གི་དབུས་སྐད་ཀྱི་སློབ་སྦྱོང་བྱེད་ཀྱི་ཡོད་རེད། ད་དབུས་གཙང་སྒེར་བ། ད་ང་ཚོ་གི་དགེ་རྒན་དེ་ནི་ང་ཚོ་གི་ཀ་ཁ་སུམ་ཅུ་དེ་ཡིན་ན་འདྲ། ད་ནི་སུམ་རྟགས་དག་གསུམ་ལ་སོགས་པ་ཡིན་ན་འདྲ། ད་ང་ཚོ་གི་དབུས་སྐད་ཀྱི་བསླབ་སྟངས་དེ་འདྲ་ཡིན། དེ་འདྲ་ཅིག་རེད། ད་ང་ཚོ་དེ་ཅི་རེད་ཟེར་གོ། ང་ཚོ་གི་བོད་ཀྱི་ས་ཆ་དེ་ནི་བཀྲ་མོ་ཆེན་པོ་ཡོད་རེད། ད་ང་ཚོ་གི་བོད་ཀྱི་རང་སྐྱོང་ལྗོངས་གཅིག་ཡོད་རེད། ང་ཚོ་གི་བོད་ཀྱི་རང་སྐྱོང་ཁུལ་10་ཡོད་རེད། ད་ང་ཚོ་གི་བོད་ཀྱི་རང་སྐྱོང་རྫོང་གཉིས་ཡོད་རེད། གཅིག་གི་ང་གི་ཕ་ཡུལ་དེ་ནི་མི་རིགས་བོད་རིགས་རང་སྐྱོང་རྫོང་རེད། གཅིག་གི་དཔའ་རིས་རང་སྐྱོང་རྫོང་རེད། དཔའ་རིས་དེ་ནི་ཨ་ལགས་རྡོ་རྗེ་རིན་པོ་ཆེ་དེ་ནི་ཆ་ཚང་མ་ཧ་གོ་གི་རེད། འོ་དེ་ནི་དཔའ་རིས་རེད། གཅིག་གི་ང་ཚོ་གི་སི་ཁྲོན་ཞིང་ཆེན་དེ་ནང་ལ་མི་རིགས་ཀྱི་བོད་རིགས་རང་སྐྱོང་རྫོང་རེད། ད་ང་ཚོ་གི་མི་རིགས་བོད་རིགས་རང་སྐྱོང་རྫོང་ཡིན་ན་འདྲ། གཙོ་བོ་གཙོ་བོ་གི་རོང་བ་རེད། དེ་ནི་ཡང་འབྲོག་ཁུལ་ཡང་ཡོད་རེད། དེ་ཧ་ལས་པ་ས་ཆ་ཡག་མོ་རེད། ད་མ་འོངས་པ་ཡིན་ན་འདྲ། ང་ཚོ་གི་བོད་ཀྱི་ས་ཆ་དེ་ནི་རང་རང་སོ་སོ་ཡོད། ད་དུས་ཚོད་ཡོད་ན་ང་ཚོ་གི་ཕ་ཡུལ་དེ་ནི་ཕེབས་པར་དགའ་བསུ་ཞུ་ཨ། ད་དེ་འདྲ་ཅིག་རེད། ཁ་དྲོ་ཚེ་རིང་། འོ་ལགས་སོ། ཨོ་ཡ། སྐུ་ཚེ་རིང་ཨ། སྐུ་ཚེ་རིང་། རྗེས་མ་མཇལ་ཡོང་ཨ། འོ་ལགས་སོ། ལགས་སོ། ཨོ་ཡ། ཚེ་རིང་། ཨོ་ཡ། ཡ། སྐུ་ཚེ་རིང་། ཡ། ང་ཚོ་འདི་ནས་ཕར་ཅིག་འགྲོ།